དཔལ་ལྡན་འབྲུག་པ་ཞབས་དྲུང་རིན་པོ་ཆེ་གི་ཡུམ་འདི་བསོད་ནམས་དཔལ་གྱི་བུ་ཁྲིད་ཟེར་ཞུཝ་ཨིན། མོ་སྡེ་པ་སྐྱིད་ཤོད་པའི་གི་སྲསམོ་ཅིག་ཨིན། སྐུ་ན་ཆུང་ཀུ་སྦེ་བཞུགས་པའི་གི་མཚན་ལུ་རྣམ་སྲས་མ་ཟེར་ཞུ་ཡི། ངོ་རིས་དང་གཟུགས་གཞི་འགྲན་ཟླ་དང་བྲལ་བ་ཅིག་ཡོད་ཟེར། ཧེ་མ་སྐུ་ར་སྡེ་པ་ཕུན་ཚོགས་རྣམ་རྒྱལ་གྱི་བཙུནམོ་སྦེ་ཚར་གཅིག་འབད་ཡི་ཟེར། སྡེ་པ་ཕུན་ཚོགས་རྣམ་རྒྱལ་ལས་ཨ་ཅེ་དྲུང་ཟེར་ཞུ་མི་གི་སྲསམོ་ཅིག་སྐུ་འཁྲུངས་ཅི། ཤུལ་ལས་སྡེ་པ་ཕུན་ཚོགས་རྣམ་རྒྱལ་དང་གཅིག་ཁར་མ་འགྲིགཔ་ཐོན་ཏེ་སྦེ་ཁ་བྱལ་སོངམ་ལས་འབྲུག་བྱང་ཆུབ་གླིང་གི་གཞིས་ཀ་སྒར་གྲོང་ཉམས་སྣང་ཟེར་ས་ལུ་བཙུན་མོ་གི་དགོན་པ་ཨ་ནེ་གི་དགོན་པ་ཅིག་ཡོད་པས། དེ་ཁ་ལུ་བྱོན་སྦེ་སྦེ་ཆོས་སྦེ་བཞུགས་པའི་སྐབས་སུ་ལུ་དཔལ་ལྡན་འབྲུག་པའི་གདུང་སྲས་མི་ཕམ་བསྟན་པའི་ཉི་མ་དང་མཇལ། མི་ཕམ་བསྟན་པའི་ཉི་མའི་གི་གསང་ཡུམ་མཛད་བཞུགས་བཞུགསཔ་ཨིན། དེ་ལས་རྒྱལ་སྲས་ངག་དབང་རྣམ་རྒྱལ་ལྷུམས་སུ་ཞུགས་པའི་གི་སྐབས་སུ་ལུ་ཡུམ་གྱི་མནལ་ལམ་ནང་ལུ་སྤང་དགའ་ཏོག་ཏོ་ཅིག་ནང་ལུ་མེ་ཏོག་གིས་བརྒྱན་པའི་ཁྲུས་ཀྱི་རྫིང་བུ་ཅིག་ནང་སྐུ་ཁྲུས་གནང་བཞུགས་པའི་གི་མནལ་ལམ་ཅིག་གཟིགས་སྣང་ཅིག་བྱུང་ཡི་ཟེར། དེ་ཁ་ལུ་མགུ་ཏོ་ཁ་ལུ་མེ་ཏོག་གི་ཐོད་བཅིངས་མི་གི་བུམོ་གཉིས་འོང་ཞིནམ་ལས་བུམོ་གཅིག་གིས་མོ་གི་མེ་ཏོག་གི་ཐོད་རྒྱན་འདི་ཕུད་ཞིནམ་ལས་ཏེ་ཡུམ་གྱི་དབུ་ལུ་བཅིངས་མས་ཟེར། དེ་ལས་བུམོ་གཅིག་གིས་རྡོ་རྗེ་ཅིག་འབག་འོང་ཞིནམ་ལས་དེ་ཁྱོད་ཀྱིས་བདག་འཛིན་འབད་ཟེར་མོ་ལུ་བྱིནམ་ད་མོ་གི་ཁོག་པའི་ནང་ལུ་ཐིམ་ཡར་སོ་ཡི་ཟེར། རྡོ་རྗེ་འདི་མོ་གི་ཁོག་པའི་ནང་ཐིམ་ཅི་འཇིག་རྟེན་གྱི་ཁམས་ག་ར་གསལ་ཏོག་ཏོ་སྦེ་མཐོང་མི་གི་གཟིགས་སྣང་ཅིག་བྱུང་སྟེ་སྦེ་ཏེ་གཉིད་ལམ་འདི་ཡབ་ལུ་ཞུ་བའི་སྐབས་སུ་ལུ་ཡབ་བསྟན་པའི་ཉི་མ་གིས་ཁྱོད་ཀྱི་གཉིད་ལམ་ལས་ང་རའི་གི་ཏིང་ངེ་འཛིན་གྱི་ཉམས་སྣང་གསལ་ཟེར་དེ་སྦེ་གསུངས་གནང་ཡི་ཟེར། འཁྲུངས་རབས་གསོལ་འདེབས་ནང་ལས་དཔལ་ལྡན་འབྲུག་པའི་གདུང་གི་འཁྲི་ཤིང་རྩེར། མི་ཕམ་པདྨ་དཀར་པོ་གཟུགས་གསར་པ། ངོ་མཚར་ལྟས་དང་བཅས་ཏེ་གངས་ཅན་དུ། སྤྲུལ་པའི་སྒྱུ་མར་བཟུང་ལ་གསོལ་བ་འདེབས་ཟེར། རྒྱུན་དུ་ཡི་འབྲུ་བཟུམ་སྦེ། རྒྱལ་སྲས་ངག་དབང་རྣམ་རྒྱལ་ཡུམ་གྱི་ལྷུམས་སུ་ཞུགས་པའི་ཉིནམ་ལས་ཡུམ་གྱི་སྐུ་གཟུགས་བདེ་བས་ཁྱབ་སྟེ་སྦེ་སེམས་དགའ་ཏོག་ཏོ་གི་ཉམས་སྣང་ཤར་ནི། དགོན་པ་དང་བཞུགས་གནས་སུ་ཡང་སྔར་དང་མ་འདྲ་བའི་བྱིན་རླབས་ཆགས་ཏེ་སྦེ་བག་ཆགས་ཏོག་ཏོ་བྱུངམ་མ་ཚད། ཡུམ་ཕྱི་ཁ་ལས་ཕར་ཁམས་སངས་རེ་བྱོན་ཏེ་འབད་ས་ཅིག་རུང་བྱ་དང་རི་དྭགས་འདི་ཚུ་གིས་རྣམ་འགྱུར་དང་སྐད་སྙན་པ་སྣ་ཚོགས་རྐྱབ་སྟེ་སྦེ་ཁུག་འོང་ནི། དཔལ་ལྡན་དུད་སོལ་ལྷ་མོ་འདི་གིས་བྱ་འཇོལ་མོ་ཅིག་ལུ་སྤྲུལ་ཏེ་སྦེ་ཉིན་དང་མཚན་གྱི་སྲུང་སྐྱོབ་མཛད་གནང་མི་ཟེར། དཔལ་ཡེ་ཤེས་ཀྱི་མགོན་པོ་དང་ཞིང་སྐྱོང་གི་སྲུང་མ་བཀའ་སྲུང་ཆོས་སྐྱོང་འདི་ཚུ་གིས་ཏེ་སྲུང་ཞིང་སྐྱོང་ཡི་གི་རྟགས་མཚན་ལེ་ཤ་ཅིག་བྱུང་ཡི་ཟེར། དེ་མ་ཚད་གདན་ས་ར་ལུང་གི་ནང་རྟེན་གཙོ་བོ་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་སྐུ་རུས་ལས་འཁྲུངས་མི་གི་རང་བྱོན་ཁརྶ་པཱ་ཎི་དེ་ཨ་རྟག་དང་མ་འདྲ་བའི་གི་ཁ་དོག་དཀརཔོ་སོང་འོད་མདངས་འཕྲོ་བ་ལ་སོགས་པའི་ལྟས་ལེ་ཤ་ཅིག་བྱུང་ཡི། ཐུགས་རྗེ་ཆེན་པོ་འཁོར་བ་ལས་གྲོལ་བའི་རྒྱུད་ནང་ལས་བདུད་འཇོམས་རྡོ་རྗེ་ཞེས་བྱ་བ། གསང་སྔགས་བསྟན་པའི་བདག་པོ་ཞིག། ཐར་པ་འདྲེན་པའི་དེད་དཔོན་འབྱུང་། ཞལ་མཐོང་ཙམ་གྱིས་ངན་འགྲོའི་སྐྱེ་སྒོ་གཅོད་ཟེར་ལུང་བསྟན་དང་འཁྲིལ་ཏེ་སྦེ་ཡབ་དཔལ་ལྡན་འབྲུག་པའི་གདུང་བརྒྱུད་རིན་པོ་ཆེ་མཁས་གྲུབ་གཉིས་ལྡན་གྱི་བླ་མ་དམ་པ་མི་ཕམ་བསྟན་པའི་ཉི་མ་དང་ཡུམ་བསོད་ནམས་དཔལ་གྱི་བུ་ཁྲིད་གཉིས་ལུ་སྤྱི་ལོ་1594་རབ་བྱུང་10་པའི་གི་ཤིང་རྟ་ཟླཝ་11་པའི་གི་ཚེས་11་གཟའ་མིག་དམར་སྐར་མ་ཐ་སྐར་འཛོམས་པའི་གི་གྲུབ་སྦྱོར་ཕུན་སུམ་ཚོགས་པའི་དུས་དང་བསྟུན་ཏེ་སྦེ་ཆོས་ཉིད་རྣམ་དག་གི་སྔགས་སྒྲ་ཨ་ཨ་ཟེར་བའི་གི་གསུང་ངག་སྒྲོག་སྟེ་སྦེ་སྐུ་འཁྲུངས་ཡི་ཟེར། འབྲུག་པའི་གདུང་བརྒྱུད་ཡིད་བཞིན་ནོར་བུ་སྐུ་འཁྲུངས་པའི་གི་དགའ་སྟོན་རྒྱས་ཤིང་རྒྱས་པ་སྦེ་བརྩི་བའི་སྐབས་སུ་ལུ་འབྲུག་པའི་གྲྭ་བུ་སློབ་སྦྱིན་བདག་ཚུ་ག་ར་གདུང་སྲས་ཡིད་བཞིན་ནོར་བུ་སྐུ་འཁྲུངས་པའི་དགའ་ཚོར་གྱི་ལེགས་སོ་བཀྲ་ཤིས་བདེ་ལེགས་ཀྱི་ལེགས་དར་འདི་ཚུ་ཕུལ་ཏེ་སྦེ་བཙས་སྟོན་གྱི་རྟེན་འབྲེལ་བརྩི་སྲུང་ལེགས་ཤོམ་སྦེ་བརྩི་གནང་ནུག། གདུང་སྲས་དེ་ལུ་མཚན་ཡང་གུ་རུ་རིན་པོ་ཆེ་གིས་བདུད་འཇོམས་རྡོ་རྗེ་ཟེར་ལུང་བསྟན། ཀུན་མཁྱེན་པདྨ་དཀར་པོ་གིས་ངག་གི་དབང་པོ་རྣམ་པར་རྒྱལ་བའི་སྡེ་ཟེར་ངག་དབང་རྣམ་རྒྱལ་ཟེར་ལུང་བསྟན། ཡབ་མི་ཕམ་བསྟན་པའི་ཉི་མ་གིས་རྟེན་འབྲེལ་གྱི་ཆེ་བ་ལུ་གཟིགས་ཏེ་སྦེ་མཚན་ངག་དབང་བསྟན་འཛིན་རྣམ་རྒྱལ་ཟེར་གསོལ། མི་ཕམ་ཆོས་ཀྱི་རྒྱལ་པོ་གིས་ཁོ་ར་གི་མཚན་ལས་དྲངས་ཞིནམ་ལས་མི་ཕམ་བསྟན་འཛིན་རྡོ་རྗེ་ཟེར་ཏེ་མཚན་མ་འདྲཝ་ལེ་ཤ་ཅིག་ཡོདཔ་ཨིན། དེ་ཚུ་གི་ནང་ལས་ཏེ་དར་ཁྱབ་ཆེ་ཤོས་འདི་ཀུན་མཁྱེན་པདྨ་དཀར་པོ་གིས་ལུང་བསྟན་པའི་གི་ངག་དབང་རྣམ་རྒྱལ་ཟེར་མི་གི་མཚན་འདི་ཏེ་དར་ཁྱབ་འགྱོ་འགྱོཝ་ཨིན། སྤྱིར་བཏང་ཞབས་དྲུང་ཟེར་མི་འདི་བོད་ལུ་སྙན་གྲགས་ཅན་གྱི་གདུང་བརྒྱུད་སྤེལ་གནང་མི་གི་སྐྱེས་ཆེན་དམ་པ་ཚུ་ལུ་ཞབས་དྲུང་ཟེར་ཞུ་སྲོལ་ཡོད་པས། དེ་ཡང་བླམ་སྦོམ་ཅིག་གི་གདན་ས་ལུ་གདུང་བརྒྱུད་རིམ་བྱོན་སྦེ་བྱོན་སྲོལ་ཡོད་མི་ལུ་ཁྲི་ཆེན་ཟེར་བདག་ཆེན་ཟེར་ཞབས་དྲུང་ཟེར་མཚན་གསོལ་དོ་བཟུམ་སྦེ་ཨིན། དེ་མ་ཚད་གོ་གནས་ཀྱི་ཆེ་བསྟོད་སྦེ་ཞབས་དྲུང་ཟེར་ཞུ་ཡི། དེ་འབདཝ་ད་དཔལ་ལྡན་འབྲུག་པ་ངག་དབང་རྣམ་རྒྱལ་ལུ་ཡང་ཏེ་གདུང་བརྒྱུད་སྤེལ་མི་ཅིག་དང་གོ་གནས་ཀྱི་ཆེ་བསྟོད་གཉིས་ལུ་གཞི་བཞག་སྟེ་སྦེ་ ཞབས་དྲུང་ངག་དབང་རྣམ་རྒྱལ་ཟེར་དར་ཁྱབ་དེ་སྦེ་བྱུང་བྱུངམ་ཨིན་པས། ཕྱི་གི་མི་ཚུ་གིས་འབདཝ་ད་དྷརྨ་རཱ་ཛ་ཟེར་ཞུ་ཡི། བསྟན་དགྲ་འདི་ཚུ་ཚར་བཅད། བདུད་དང་བདུད་ཀྱི་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་ནི་འདི་གིས་ངག་དབང་བདུད་འཇོམས་རྡོ་རྗེ་ཟེར། མཐུ་ཆེན་ངག་དབང་རྣམ་རྒྱལ་ཟེར། ང་བཅས་ར་གི་འབྲུག་རྒྱལ་ཁབ་འདི་ནང་ཆོས་སྲིད་གཉིས་ཀྱི་ཆབ་སྲིད་བཙུགས་ཏེ་སྦེ་རྒྱལ་ཁབ་ཆོས་བཞིན་དུ་སྐྱོང་གནང་ནི་འདི་གིས་མཐུ་ཆེན་ཆོས་ཀྱི་རྒྱལ་པོ་ཞབས་དྲུང་ངག་དབང་རྣམ་རྒྱལ་ཟེར་མཚན་དེ་སྦེ་དར་ཁྱབ་བྱུང་བྱུངམ་ཨིན་ཟེར། འཁྲུངས་རབས་གསོལ་འདེབས་ནང་ལས་ལྷུམས་སུ་ཞུགས་པ་ཉིད་ནས་དུས་ཚོད་མེད། ཇོ་མོ་རུ་སྤྲུལ་ནས་བསྲུང་ཞིང་མེལ་ཚེ་བྱས། བལྟམས་མ་ཐག་ཏུ་ཆོས་ཉིད་རྣམ་དག་གི། རྔ་སྒྲ་གསལ་བར་གསུངས་ལ་གསོལ་བ་འདེབས། མགོན་ཁང་བརྗིད་ཆགས་མཆོད་གཏོར་སྣུམ་པ་ལྡན། མགོན་གཡང་དར་ཞིང་བྱ་རོག་མང་པོ་འཁོར། མགོན་པོ་ལྷ་མོ་ལ་སོགས་ཆོས་སྐྱོང་ཚོགས། མགོན་སྐྱབས་གཡེལ་མེད་མཛད་ལ་གསོལ་བ་འདེབས། རྒྱལ་སྲས་རིན་པོ་ཆེ་འདི་དཔལ་ལྡན་འབྲུག་པའི་གདུང་བརྒྱུད་འཇིག་རྟེན་ནང་ག་ཅི་ལས་དཀོན་པའི་སྣང་ཅན་ཅིག་འབད་བ་ལས་བརྟེན་འབྲུག་པའི་སྡེ་རིགས་གྲྭ་བུ་སློབ་འཁོར་ཚོགས་ག་ར་གིས་བློ་གཏད་སྙིང་གི་ནོར་བུ་བཟུམ་ཅིག་སྦེ་གཅེས་གཅེས་ཕངས་ཕངས་སྦེ་སྐྱེད་སྲིང་པའི་སྐབས་སུ་ལུ་གཞན་གྱི་ལོ་སྐལ་ལས་ཁོ་གི་ཟླ་སྐལ་གཞན་གྱི་ཟླ་སྐལ་ལས་ཁོ་གི་ཞག་སྐལ་སྦེ་སྐྱེད་སྲིང་། སྤྱན་གྱི་གཟིགས་སྟངས་ཚུན་ཚོད་ལས་གཞན་དང་མ་འདྲ་བའི་རྩེ་གྲ་སྦེ་བཞུགས་ནི། གསུང་བྱོན་པའི་སྒང་ལས་ར་ང་འབྲུག་ཆེན་ཐམས་ཅད་མཁྱེན་པ་ཨིན་ཟེར་གསུང་གནང་ནི། ཉི་མ་ག་གིས་ཕུལ་ཕོག་མེད་པའི་གི་ནུབ་མོ་མཁའ་འགྲོ་མ་འདི་ཚུ་གིས་མཆོད་པའི་གི་བརྡ་མཚོན་ལུ་རྒྱལ་སྲས་གཟིམ་ས་ལུ་འཇའ་གི་ལྕམ་རྩྭ་དང་མེ་ཏོག་མ་འདྲཝ་ལེ་ཤ་མཐོང་ནི་ཡོད་ཟེར། དེ་ཡང་འཁྲུངས་རབས་གསོལ་འདེབས་ནང་ལས་མཚན་མོ་སུ་སྐྱེལ་མེད་པ་སྐུ་མདུན་དུ་མེ་ཏོག་འབྲས་ཀྱི་ལྗང་བུ་གསར་པ་དང་རྩྭ་སྣ་ཡིད་དུ་འོང་བ་ཕུལ་བ་སོགས་གནས་གསུམ་མཁའ་འགྲོའི་ཆོས་ལ་གསོལ་བ་འདེབས་ཟེར། དངོས་སུ་བཞེས་བཞེསཔ་ག་ནི་མེད་པའི་གི་ཆུམ་གྱི་ཏོག་འདི་ཚུ་ཡང་འཇའ་གི་འོག་ཚེམས་ཀྱི་བར་འདི་ཚུ་ནང་ལས་ཡ་མཚན་ཆེ་ཏོག་ཏོ་སྦེ་བྱུང་ནི་ཡོད་ཟེར། དེ་ཤུལ་མ་བྱ་ཞིང་འབྱོར་པ་དང་ལྡན་པའི་འབྲས་ཡུལ་གྱི་ལྗོངས་ང་བཅས་རའི་འབྲུག་རྒྱལ་ཁབ་འདི་ཁོ་གི་གདུལ་བྱ་སྦེ་བཟུང་ཞིནམ་ལས་དེ་ནང་ལུ་ཕྲིན་ལས་རྒྱས་ནི་གི་རྟགས་མཚན་ཨིན་ཟེར། དེ་ཡང་འཁྲུངས་རབས་གསོལ་འདེབས་ནང་ལུ་འཇའ་གི་འོག་དང་ཚེམས་ཁྲའི་བར་ཀུན་ནས་འབྲས་དཀར་འབྲུ་གཙང་ནང་པ་ཐམས་ཅད་ཀྱིས། མཐོང་བར་བྱུང་སོགས་འབྲས་བུའི་གདུལ་ཞིང་དུ། འཛེགས་པའི་རྟགས་མཚན་གསལ་ལ་གསོལ་བ་འདེབས་ཟེར། དགུང་ལོ་2 དང་3 སྦེ་བཞུགས་པའི་སྒང་ལས་ར་གཞན་གྱི་བརྙས་བཅོས་མི་ཤོང་ནི་གི་བློ་གྲོས་ཡོངས་སུ་སྨིན་ཏེ་སྦེ་ཐུགས་གནམ་མེད་ས་མེད་བརླིང་དྲགས་ཟབ་དྲགས་ཡབ་དང་ཡུམ་གྱིས་དཔག་པར་དཀའ་བའི་གི་རང་བཞིན་ཐམས་ཅད་མཁྱེན་པ་ཆེན་པོའི་དགོངས་པ་དང་རྗེས་སུ་མཐུན་པར་ཡོད། དགུང་ལོ་3 དང་4་ཙམ་ལས་སྔོན་གྱི་བག་ཆགས་འདི་ཚུ་བསྲེགས། གཞན་གྱི་སློབ་སྦྱོང་ལུ་མ་ལྟོས་པའི་གི་ཡོན་ཏན་ལེ་ཤ་ཅིག་མཁྱེན་ཡོདཔ་ཨིན། ཡང་འཁྲུངས་རབས་གསོལ་འདེབས་ནང་ལས་རིང་ནས་གོམས་པ་བཟང་པོའི་བག་ཆགས་སད། གཞོན་ནུར་གྱུར་པ་འཛིན་མའི་རུམ་ན་ཡང་། མ་ནོར་ཡ་མཚན་སྤྱོད་པའི་ཡུལ་རིགས་ཀྱི། ཕྱོགས་ཀུན་སྣང་བར་མཛད་ལ་གསོལ་བ་འདེབས། དགུང་ལོ་4་དང་5་ལས་ཐུགས་དམ་བཟླས་པའི་རྒྱུན་དང་གཏོར་བསྔོ་འདི་ཚུ་གནང་ནི་ཡོད་ཟེར། ཚར་གཅིག་འབདཝ་ད་དཔལ་ལྡན་དུད་སོལ་ལྷ་མོའི་གི་གཏོར་འབུལ་ཅིག་གནང་སྟེ་སྦེ་བཞུགས་པའི་སྐབས་སུ་ལུ་གཏོརམ་གུ་ལས་མེ་འབར། མེ་སྟག་ཁྲོམ་ཁྲོམ་གྱི་མེ་འཛིན་འདི་ཚུ་ཡར་ཏེ་སྦེ་ག་ར་གིས་མཐོང་ཚུགསཔ་སྦེ་རྟགས་མཚན་དེ་སྦེ་སྟོན་ཡི་ཟེར། རྗེ་མི་ཕམ་ཆོས་ཀྱི་རྒྱལ་པོ་གིས་གཟིགས་ཏེ་སྦེ་བུ་འདི་མཐུ་སྟོབས་ཀྱི་མངའ་བདག་ཆེན་པོ་ཅིག་འོང་ནི་ཨིན་པས་ཟེར་བའི་གི་ཆེ་བརྗོད་དེ་སྦེ་གནང་ཡི་ཟེར། འཁྲུངས་རབས་གསོལ་འདེབས་ནང་ལས་འབད་རུང་མཐུ་སྟོབས་གཞན་གྱིས་བཟོད་པར་དཀའ་ཡི་བརྡར། སྲིད་གསུམ་བདག་མོ་འདོད་དབང་དུད་སོལ་མ་ཡི། གཏོར་ཆོག་གནང་ཚེ་ཐུགས་དམ་རྒྱུན་གཏོར་ལས། མེ་སྟག་ཁྲོམ་ཁྲོམ་མཆེད་ལ་གསོལ་བ་འདེབས། ཞབས་དྲུང་རིན་པོ་ཆེ་གི་ཡོངས་འཛིན་འདི་གཙོ་བོ་ཁོ་རའི་གི་ཡབ་བསྟན་པའི་ཉི་མ། མེས་པོ་མི་ཕམ་ཆོས་རྒྱལ། མཁས་གྲུབ་ལྷ་དབང་བློ་གྲོས། ཡོངས་འཛིན་ངག་གི་དབང་ཕྱུག་གི་ཡང་སྲིད་སྟག་རྩེ་བ་པད་དཀར་དབང་པོ་འདི་ཚུ་ཏེ་ཡོངས་འཛིན་སྦེ་བསྟེན། ཏེ་མ་གཞི་འབྲི་ཀློག་གི་ཡོན་ཏན་ལྷབ་པའི་གི་སྐབས་སུ་ལུ་ཡང་ཡི་གུ་དབུ་ཅན་དབུ་མེད་ལཉྫ་འོར་དུ་ལ་སོགས་པ་རི་མོ་གི་གནས་འདི་ཚུ་ཡང་སློབ་དཔོན་གྱིས་མ་བསྟནམ་ལས་ར་ཁོ་ར་རང་ཤུགས་ཀྱིས་མཁྱེན་ཏེ་འོངམ་ཨིན་ཟེར། སྐུ་ཚེ་ནང་མའི་གི་ཞོར་ཁ་ལུ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྐུ་གཟུགས་འདི་ཚུ་ཡང་ཐིག་ཚད་དང་ལྡན་པའི་ཡུད་ཐེངས་ཅིག་ནང་བཞེངས་གནང་དོ་ཡོདཔ་ཨིན་ཟེར། ནས་ཀྱི་འབྲུ་སེན་མོ་གི་ཚད་ཙམ་གྱི་ས་གོ་ནང་ལུ་ཡང་གནས་བརྟན་16་ལ་སོགས་པའི་གི་སྐུ་འདི་ཚུ་བྲིས་གནང་ཚུགསཔ་ག་ར་གིས་ཏེ་མཐོང་སྟེ་སྦེ་ཏེ་ཐམས་ཅད་མཁྱེན་པའི་གི་ཡང་རྩེ་འཁྲུལ་མེད་ཅིག་ཨིན་པས་ཟེར་ཏེ་ག་ར་གིས་དེ་སྦེ་སླབ་ཨིན་ཟེར། ཨིན་རུང་སློབ་དཔོན་མ་བསྟེན་པའི་གི་ཡོན་ཏན་གྱིས་ཏེ་མགུ་མི་ཐོན་ཟེར་ཐུགས་བཞེད་གནང་སྟེ་སྦེ། ཡོངས་འཛིན་འདི་ཚུ་རིམ་པ་བཞིན་དུ་བསྟེན་ཏེ་སྦེ་རིག་པའི་གནས་ལུགས་སྒྲོ་འདོགས་གཅོད་གནང་། གདན་ས་ཆེན་པོ་འབྲུག་སེ་བ་བྱང་ཆུབ་གླིང་གི་དགེ་འདུན་འདུས་པའི་ཡུལ་ལུ་བཀའ་བརྒྱུད་བསྟན་པའི་གཙོ་བོ་རྗེ་མི་ཕམ་ཆོས་ཀྱི་རྒྱལ་པོ་ལས་དགེ་བསྙེན་གྱི་སྡོམ་པ་བཞེས། དེའི་སྐབས་སུ་མཚན་ཡང་ངག་དབང་འཇིགས་མེད་གྲགས་པ་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་དཔལ་བཟང་པོ་ཟེར་མཚན་དེ་སྦེ་གསོལ་གནང་ཡི་ཟེར། དུས་སྐབས་དེ་ཙམ་ཅིག་ལས་ཡི་དམ་གྱི་ལྷ་ལེ་ཤ་ཅིག་གིས་བཟླས་བརྗོད་ལུ་བརྩོན་གནང་ནི་ཡོད་ཟེར། རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་ཏེ་སྦེ་ཐུགས་རབ་ཀྱི་ཀློང་བརྡོལ། རྒྱུད་བརྟག་པ་གཉིས་པའི་བཤད་པ་ལེགས་པར་སྦྱངས་ཏེ་སྦེ་ཐུགས་སུ་ཆུད། དགུང་ལོ་8་བཞེས་པའི་སྐབས་སུ་ལུ་ཐོག་མར་རྗེ་གོང་མའི་ཞབས་དྲུང་ལུ་རྒྱུགས་ཕུལ་གནང་། དེ་ལས་འབྲུག་ལྷ་མོ་ཆེའི་སྐུ་མདུན་གནས་གཙུག་ལག་ཁང་ཆེན་པོའི་གི་ཁྱམས་ལུ་སེང་གེ་གི་ཁྲི་བརྩིགས། ཆོས་ཀྱི་དུང་འབུད། ཆོས་ཀྱི་གཎྜི་གི་སྒྲ་བརྡུང་ཞིནམ་ལས་དགེ་འདུན་འདུས་པའི་གི་ཚོགས་ལུ་རྒྱུད་བརྟག་པ་གཉིས་པའི་གི་བཤད་པ་མཛད་གནང་མི་སྐབས་སུ་སྐུ་ན་ཕྲ་སྟེ་འབད་ས་ཅིག་རུང་རིག་པ་འཛིན་པའི་དགེ་འདུན་གྱི་ཚོགས་ཀྱི་ཟིལ་ཆེན་པོའི་དབུས་སུ་སྤོབས་པ་ཞུམ་པ་མེད་ཅིང་འཁྲུལ་བ་མི་མངའ་བ། འཚབ་འཚུབ་མེད་པ། གསུང་གསལ་ཞིང་དག་པ། ཚིག་གི་ཟུར་ཕྱིན་པ། རྒྱུད་སྡེ་ཆེན་པོའི་གི་བཤད་པ་ཟབ་ཅིང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་འདི་ཚུ་བསྐོར་ཏེ་སྦེ་ག་ར་སྐལ་བ་དང་ལྡན་པར་མཛད་གནང་ཡི་ཟེར། དེ་ཡང་འཁྲུངས་རབས་གསོལ་འདེབས་ནང་ལས། དགུང་གྲངས་24་བཞེས་ཚེ་དགེ་བསྙེན་མཛད། ཚོགས་པ་རྒྱ་མཚོའི་དབུས་སུ་བརྟག་གཉིས་རྒྱུད། ཐུགས་ནས་མཆེད་པའི་མཁྱེན་དང་སྤོབས་པ་ཡིས། གྲགས་པའི་རྔ་སྒྲ་འདི་ལ་གསོལ་བ་འདེབས། དེ་ལས་བཟུང་སྟེ་སྦེ་དགུང་ལོ་13་ཚུན་ཚོད་ཀྱི་ནང་འཁོད་ལུ་འབྲུག་བྱང་ཆུབ་གླིང་ལུ་བཞུགས་ཞིནམ་ལས་ཡོངས་འཛིན་ཚུ་ལས་གསང་སྔགས་གསར་རྙིང་སྤྱི་དང་ཁྱད་པར་དུ་རང་ལུགས་འབྲུག་པ་བཀའ་བརྒྱུད་ཀྱི་དབང་ལུང་གདམས་ངག་སྡོང་པོ་སུམ་སྒྲིལ་ཕྱག་རྒྱ་ཆེན་པོའི་གི་མན་ངག་རྩ་རླུང་གི་གདམས་པ་ཚུ་ག་ར་གསན། ཡུལ་སྣང་སེམས་སུ་འདྲེས། གྲུབ་པའི་རྟགས་མཚན་ཐོགས་པ་མེད་པ་སྟོན་ཚུགསཔ་བྱུངམ་མ་ཚད་སྐུ་གོང་མ་ཐམས་ཅད་མཁྱེན་པའི་བག་ཆགས་སད་དེ་གཞུང་དང་རིག་གནས་རྒྱུད་སྡེ་ག་ར་ལུ་མཁྱེན་རབ་ཀྱི་པུས་མོ་ཡོངས་སུ་རྒྱས་ཅི་ཟེར། དེ་ཡང་སྤྲུལ་པའི་སྐུ་མཆོག་པད་དཀར་དབང་པོ་སོགས་བཤེས་གཉེན་དུ་མའི་ཞལ་གྱི་བབས་གཏེར་ལས་ཆོས་ཚུལ་ཆུ་བོ་འབུམ་ཕྲག་མང་དྲངས་ཏེ་རྨོངས་པའི་དྲི་མ་བཀྲུས་ལ་གསོལ་བ་འདེབས་ཟེར། དེ་མ་ཚད་ཆོས་སྐྱོང་སྲུང་མ་ལུ་མངའ་བརྙེས་ཏེ་སྦེ་ཅི་གསུང་བཀའ་བཞིན་སྒྲུབ། རྒྱུན་དུ་གཡེལ་བ་མེད་པའི་ཕྲིན་ལས་སྒྲུབ་ཚུགས་པའི་བྱུང་ཡི་ཟེར།